རྩིས་འཕྲིན་གླིང་དུ་བཞུགས་པའི་དྲ་གྲོགས་རྣམ་པ། དེ་རིང་འདི་དྲི་བ་བདུན་པ་དེ་ཡིན། དྲི་བ་བདུན་པ་དེ་རྡ་ར་ཤ་གི་ད་དེ་ན་ལ་ཤོག་གུ་རེ་རེའི་ངོས་ལ་བོད་ཀྱི་སྡེར་མ་དེ་གསུམ་རེ་བཞག་ཚེ་ཡང་དེ་ན་ལ་པར་རྒྱུ་དེ་ན་བར་དུ་ཆེ་ཆུང་ཤོར་འདུག་ཅིག་དེ་འདྲ་ཅིག་རེད། དེ་གི་ཅི་འདྲ་རེད་ཟེར་ཏེ་ང་ཚོའི་ཚོགས་པ་ནང་དེ་ན་དྲི་བ་དྲིས་འདུག་བ། ད་ལྟ་ལ་ངས་ཡང་འདྲ་བཟོ་བསམ་བློ་བཏང་ཚེ་ཡང་དེ་ན་ཕལ་ཆེར་གནད་འགག་གཉིས་ཡོད་ཀྱི་རེད་དྲན་གི་འདུག་གནད་འགག་གཉིས་དེ་ག་འདྲ་རེད་ཟེར་ཏེ་དེ་ན་ལ་འདི་ཤོག་གུ་གསུམ་རེ་དེ་དང་པོ་ནས་ཁོ་རང་འདི་PDF་ནང་ལ་བཟོ་དགོས་དུས་དེ་ན་ལ་ཡར་སྒྲིག་དུས་དེ་ན་ལ་སྒྲིག་ས་དེ་དཔེར་ན་འདི་འདྲ་ཞིག་ཡོད་ལེ་རེད། ད་ངས་འདྲ་བཟོ་བསྟན་ཡོང་དུས་bleed་ཟེར་འདུག་འདིའི་ནང་དེ་ན་ལ་ཨང་གྲངས་བཞག་ཁྱེད་ཀྱི་ཐོག་ཤོག་གུ་གསུམ་རེའི་ནང་ལ་དེ་ཡི་གེ་སྡེར་མ་དེ་བཞག་ས་དེ་འདིའི་ནང་ལ་ཨང་གྲངས་བཞག་བཞག་ན་འདི་དེ་ནས་པར་རྒྱག་རྒྱུ་གི་ནང་ལ་བརྩི་སྲིད་ཡོད་མ་རེད། ཐོབ་པ་བརྩི་འགྲོ་ས་རེད། ཁོ་སྟོབས་ཀྱི་ཆེན་བཟོ་ཡི་བརྩི་འགྲོ་ས་ལེ་རེད། འོ་དེ་བཟོ་ཐུབ་ན་དེ་གཅིག་ཤེས་ན་ཁྱད་པར་སོང་ཟིག་ཡིན་གྱི་རེད་དྲན་གི། དེ་ནས་འདི་ལ་བརྟག་དཔྱད་བཟོ་རྒྱུ་ཅིག་རེད། འདི་དེ་ནས་ཚང་མ་ཀླད་ཀོར་ལ་བཞག་དགོས་རྒྱུ་ཆེན་ཅིག་རེད་འདུག་ལེ་རེད། ད་ལྟ་ཤོག་གུ་རེ་རེའི་ངོས་ལ་ཤོག་ལྷེ་གསུམ་རེ་བཟོ་ཡི་སོ་སོ་གི་ད་པར་རྒྱག་ས་ནང་ལ་པར་དུས་འདི་ཚོ་ཐམས་ཅད་བཞག་དགོས་མ་རེད། དེ་ནས་འདི་ན་ལ་ཨང་གྲངས་བཞག་རྒྱུ་དེ་ཅི་རེད་ཟེར་དེ་ན་ལ་དཔེར་ན་ཤོག་གུ་གི་མཐའ་ནས་ཕར་ལ་པར་ཐམས་ཅད་ཕར་མཐའ་ནས་ཕར་ནང་དོན་དེ་ཡོད་མི་བཟོ་དེ་འདྲ་བཟོ་པར་རྒྱུ་ཅིག་ཡོད། དེ་པར་རང་དེ་དེ་ན་ལ་གཏུབ་མཚམས་ཀྱི་མཚམས་ཅིག་ཡོད་ལེ་རེད། དེ་ནས་གཏུབ་བཞག་ན་འདི་མཚམས་ནས་མི་འདི་འདྲའི་བཟོ་གཏུབ་འགྲོ་འདི་ཕན་ཐོགས་གཏུབ་རྒྱུ་ཆེན་ཡིན་ཟེར་དེ་འདྲའི་བཟོ་ག་དེ་ན་ལ་འོ་མཚམས་ཤེས་ཟིག་ཅིག་ཡོད་ལེ་རེད། ཤོག་གུ་ལ་མ་ཐེ་ཟིག་ཅིག་ཐོབ་པ་ཅིག་འདི་ན་ལ་བཞག་འོང་རྒྱུ་ལེ་རེད། དེ་གཅིག་ཤེས་ན་དེ་འདྲའི་བཟོ་བཞག་བཞག་ཡོད་ན་དེ་ནོར་གྱི་རེད་དྲན་གི། གཉིས་པ་དེ་འདྲ་ཅིག་ཡིན་ག་ཟེར་ན་འོང་པར་རྒྱག་ས་ཁོ་རང་ལ་འོང་ཤོག་གུ་རྫས་ས་རེ་མཐའ་ནས་སུ་རེ་འདི་ཚ་རེ་ཐོང་བར་གཏོང་ཤོག་ཟེར་ཟིག་འདྲ་ཞིག་སྒྲིག་བཞག་རྒྱུ་རེད། དེ་འདྲ་ཅིག་སྒྲིག་བཞག་ཡོད་ན་ཡང་དེ་འདྲའི་བཟོ་ཞན་དུ་འགྲོ་རེད། ད་ལྟ་གི་གནད་འགག་གཉིས་བསམ་བློ་གཏོང་ས་ཡིན་གི། དེ་མ་ཡིན་པ་གི་དཔེར་ན་ད་ཁ་སང་སྔན་མ་ཅིག་ལ་ངེད་ཀྱིས་བསྟན་ཚར་སོང་ཟིག་འདྲ་ཞིག་ཡིན་ཏེ། ད་དེ་རིང་ཡང་བསྐྱར་ཨ་ན་ཅིག་བསྟན་བཞག་ན་ཁྱད་པར་ཅིག་མི་འདུག PDF་དེ་དང་མ་ཤོག་ལྷེ་ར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 ེ་བཟོ་ཁ་སང་སྔོན་མ་ང་ཚོ་བཟོ་ས་དེ་བསྟན་ཡོད་བ། ད་ཤོག་ལྷེ་ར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 ེ་བཟོ་ཚར་དུས་དེ་ན་ལ་དེ་ནས་ད་ཤོག་གུ་གསུམ་རེའི་ངོས་ལ་འདི་འདྲའི་བཟོ་པར་དགོས་ས་ཡོད་ན་དེ་ནས་ཤོག་གུ་གསུམ་དེ་བཟོ་ཚེ་འོང་དེ་ན་ཨ་ནི་པའི་སྣ་དེ་གཅིག་པ་གཅིག་རྐྱང་རེད། ཨ་ནི་མི་དེ་ནི་ཙག་སང་ཤོག་གུ་སང་ཏག་ཏག་ཤོང་ཟིག་རེད་དོ་ལེ་རེད། ད་ལྟ་ཚད་རྒྱག་ཡི་སོ་སོ་གི་བཟོས་ར། འོ་དེ་ཤོག་གུ་དེ་ཚད་བསྒྲིགས་ནས་དེ་འདྲའི་བཟོ་ཚར་ན་འདི་ནང་འགྲོ་གི་ལེ་རེད། ཝིན་ཌོ་ཟེར་གྱི་དེ་ནང་འགྲོ་མི་ནི་མཐའ་ནས་མི་ལ་འགྲོ་དུས་ར་འདི་མི་ནི་འོག་ནས་ཡར་ཡོང་དུས་གསུམ་པ་དེ་རེད་འདུག་གསུམ་པ་དེ་བཟོ་དུས་འདི་ནང་ནས་འོག་ནས་ཡར་ལ་གསུམ་པ་དེ་རེད་དེ་ག་འོ་དེ་ནས་དེ་ནས་འདི་ནང་ནས་མི་ཡིན་ག་ཟེར་ན་ཨར་ཀ་འདིའི་ནང་འགྲོ། དེ་ནས་འདི་སྤེ་སི་ཟེར་གྱི་དེ་ནང་འགྲོ། དེ་ནང་དེ་ན་གཉིས་ཡོད་རེད། གཉིས་པ་དེ་ནང་ནས་འོག་མ་དེ་ནང་འགྲོ། འོག་མ་དེ་ནང་ནས་མི་ལ་དེ་ནས་ཨ་ནི་མི་མང་པོ་ཆོག་ལེ་རེད། ད་དེ་ནང་ནས་མི་འདི་ཚོ་ལྟ་འོང་དེ་ཐ་ན་ལ་འོ་ར་འདི་རེད། མི་འདི་འོག་ནས་ཡར་ལ་གཅིག་གཉིས་གསུམ་བཞི་ལྔ་པ་དེ་རེད། དེ་འདུག་PDF་ཟེར་བྲིས་ག་རེད་ར་ན་ལ། འོ་འདི་བྲིས་ག་ས་འདི་རྟགས་འདི་གཅིག་བདམས་ན། འོ་འདི་ཟེར་གཅིག་བདམས་ན་དེ་ནས་ཕར་ཨ་ནང་ལ་བཅུག་རྒྱུ་དེ་ག་འདི་བདམས་ལེ་ཡིན་ཟེར་ཤར་རོ། དེ་ཤར་རོང་དེ་ཐ་ན་ལ་ད་སོ་སོ་གི་དེ་ག་ན་ཡོད་ན་དེ་བདམས་གི་ར། ད་ད་རེས་ངས་ཨ་འདི་ནང་འདི་ནས། འོ་ད་འདི་འདྲ་ཞིག་དཔེར་ན་བདམས་བཞག་ག་ཟེར་ན་དེ་ནས་འདི་ཨོ་པན་ཟེར་ནས་དེ་ན་ལ་ད་འདི་ན་ལ་འོ་ཡིག་ཆ་གསར་པ་ཅིག་སྒོ་ཕྱེ་དེ་ནང་ལ་མནན་ག་ལེ་ཡིན་དོ། སྒོ་ཕྱེ་ག་ཟེར་ཅིག་ཡོད་དེ་ནང་ལ་མནན་ལེ་ཡིན། ད་སྒོ་ཕྱེ་ག་ཟེར་འདི་འོག་མ་དེ་རེད། དེ་ངས་ད་ལྟ་ན་ཅིག་ཕྱེ་ག་རྒྱུ་དེ་འོ་འདི་འོག་མ་འདི་ལ་དེ་ནས་མིང་ཅིག་བཏགས་ན་ད་ཤ་ལེ་ངས་དེ་ད་ལྟ་མིང་ཅིག་བཏགས་མི་འདུག་འོ་ད་བཟོ་དེ་ད་བདམས། དེ་ནས་འདི་མནན་དུས་ད་འདི་ཨོ་ཁེ་ཚང་མ་ཟེར་ག་ཆོག་རེད། ཁོར་ཨོ་ཁེ་རྐྱང་རྐྱང་ཟེར། ད་འདི་ནས་ཤོག་གུ་གཅིག་ནས་འགོ་བཙུགས་ལེ་ཡིན་ཟེར་ལེ། འོ་གཅིག་ནས་འགོ་བཙུགས་ལེ་ཡིན་ཟེར། དེ་ནས་ཁོར་ཁོར་གི་ད་འདི་ནང་ནས་མི་བཙུགས་འགྲོ་ཟེར་ལེ་རེད། ཤོག་གུ་རེ་རེའི་ནང་རེ་རེ་བཞག་བཞག་ལེ་རེད། ད་ལྟ་འོ་ཤོག་གུ་རེ་རེའི་ནང་རེ་རེ་བཞག་བཞག་ཡོད་ལེ་རེད། ད་ལྟ་སོ་སོ་གི་གསུམ་རེའི་ནང་ལ་རེ་རེའི་ནང་གསུམ་རེ་བཞག་ལེ་ཡིན་བསམ་ན་འདི་ཆ་ཡར་མི་འཐེན་ག་ཆོག་དཔེར་ན་འདི་འདི་གཉིས་ཆ་ལ་བཞག་ད་འདི་རྒྱ་རེད་འགྲོ་ར། དེ་ནས་འདི་འོག་མ་དེ་ཡར་ཁུ་འདི་འདྲ་ཟིག་ཡར་བསྒྲིགས་བཞག་ན་ཡི་ད་དཀའ་ལས་སྤྲང་མོ་དུ་སྐྱེ་བ་མ་ར། ད་ཤི་སྟོང་དུ་རྫི་ལས་དགོས་གི་དེ་ད་ཡི་གེ་ཁྲིག་སེ་མགོ་ནས་ལས་དེ་ཟི་དོ་འདྲ་ལས་མ་ཨ་འདྲ་ཟིག་བསྒྲིགས་བཞག་ན་ད་ར་འདྲ་ཟིག་ཁྱེད་རྣམ་པས་གཟིགས་གི་འདུག་ཤོག་གུ་དེ་སང་གི་ཏག་ཏག་ཁོ་ར་ན་གང་དེ་འདུག་འདི་འདྲ་བཟོས་ག་ན་ཕལ་ཆེར་ཡང་ཤན་ཁྲེ་མེད་མི་ཅིག་ཡོང་ས་ཀྱི་རེད་དྲན་གི། ད་འདི་འདྲ་བཟོ་འདི་འདང་རྒྱག་སོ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 ་གང་དེ་གང་དེ་ཐད་ཀ་ལ་ཡོད་ན་ད་འདྲ་བཟོ་བསྒྲིགས་ནས་དཔེར་ན་འདི་འདྲ་ཤན་ག་ཟེར་ན་ད་འདི་མ་ཡོང་གི་ར། གཉིས་པ་དང་པོ་རྒྱ་ར། དེ་ནས་འདི་གཅིག་མེད་གི་རྒྱ་ར། འོ་འདྲ་བཟོ་བསྒྲིགས་གི་ར། དེ་ནས་འདི་ཡར་ཁ་འགྲོ་འདི་སྒང་ལ་བཞག་གི་རེད། འོ་ད་འདི་འདྲ་བཟོ་འདི་འདྲ་བཟོ་བསྒྲིགས་རྒྱུག་སོང་ན། དེ་ནས་འདང་རྒྱག་དེ་ཕལ་ཆེར་ཏག་ཏག་ཆེ་ཆུང་གཅིག་པ་ཆེན་གྱི་སླེབས་ཀྱི་རེད་དྲན་གི་འདུག་དེ་ཁྱེད་རྣམ་པས་དེ་འདྲ་ཅིག་བཟོ་ཅིག་གཟིགས་རོགས། དྲི་བ་དེ་ལ་གཟིགས་སེ་ཕན་ཐོགས་ཡོད་ཀྱི་རེ་བ་ཡོད། དེ་མིན་ན་ནི་སྐྱོན་འཁྲུལ་བསྡད་ཡོད་ངེས་ཀྱི་བི་ཀྱི་མི་ཤེས་ཁ་གོ་ད་ལྟ། ལགས་སོ།